Wananga, wananga, wananga. Gaga family. Hi, Gaga family. Good morning. ད་ད་ལྟ་ཆུ་ཚོད་9་པ་རེད་ཤག་ཨ་ནི་ད་དེ་རིང་གི་བརྙན་ཐུང་འདི་daily vlog ཡིན། ཨ་ནི་ད་ང་ཞོགས་ཀས་ཡར་ལངས་དེ་སང་སློབ་གྲྭ་ལ་སྐྱེལ་ག་འགྲོ། ཨ་ནི་སྐྱེལ་ག་འགྲོ་ཡར་སླེབས་པ་ནི་ག་ག་གི་breakfast བཟོས་ཤག breakfast ངས་སྟོན་འོ་ལོ་ཁྱེད་ཚོ་ལ། Simple, nice and yummy རེད། ཚོ་ཚེ་ག་ག་breakfast བཟོས་ཤག་ཨ་ནི་ཁྱེད་ཚོ་breakfast སྟོན་འོ། ད་དེ་རིང་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་མུ་མཐུད་གཟིགས་བསྡད་རོགས་གནང་། ཁོང་སེ་ལ་འོ་ཆིག་ད་ཡང་ལས་ཀ་ཡོད་དུས་ཡང་ཁོ་ལག་པ་འོར་ཆ་མོར། ཨ་ཙི་རྩེད་མོ་རྩེ་སྙིང་རྗེ། ཁོ་རང་བྱེད་ཐུབ་པ་དེ་པོ་ར་བྱེད། Bread, omelette, རྒྱུ་མ། ག་ག་དེ་ཚེ་དེ་ག་བ་རེད་དེ་ནི་ངས་བཟོ་ཡིན། ཤིང་ཁང་ནས་ཆེན་པོ་ཁྱེར་འགྲོ་ད་ཤག Scheiße. ཤོག་སྒམ་ཡོད་རེད་མ་རེད་ད་རེད། མ་རེད་མ་རེད། ཤོག་སྒམ་གཉིས་ཡོད་ས་རེད། ཨོ་པན་མེད་རེད། ང་ཡིན་དེ་ཤོག་སྒམ་ཆེན་པོ་ཁྱེར་འགྲོ། Oh, so big. Yeah. ཁ་ཆེ་ཡ་ནང་ལ་ཡ། སང་ཉིན་ནི་ཅ་ལག་མང་པོ་ཉོས་ར། ཡ། འོ་འདི་ཚོ་ཤོག་སྒམ་རེད། ད་ལྟ་བར་དུ་ཡོད་ར་ཡོད་མ་རེད། ད་གཡུག་ག་འགྲོ་དུས། ཁེ་དེ་ང་དེ་ཤོག་སྒམ། གད་སྙིགས་སུ་བལྟས་ཏེ་འགྲམ་རེད། ད་ཤི་རང་གི་འགྲམ་ཡོད་རེད། གད་སྙིགས་གཡུག་ས། དེ་པར་གད་སྙིགས་གཡུག་ས་རེད་ད། མི་ཚང་མ་གད་སྙིགས་གཡུག་ག་ལིད། དེ་བོ་ཊལ་ཚོ་ཨ་རག་བཏུང་ས། ད་ཀོག་ད་བོ་ཊལ་དེ་རེད། འདི་ཚང་མ་གཡུག་ས་རེད་ད། ལྕགས། ཧ་ཡང་སི་ཊིལ། ཤོག་སྒམ། ཤོག་གུ། ད་ང་ད་ལྟ་ག་ང་གཉིས་ནང་ཚུར་སླེབས། འདི་ནས་ཁ་ལ་ཉུང་ཧ་ལ་ཟ། ང་གྲ་སྒྲིག་བྱས། ད་ང་ད་ལྟ་མ་ཛུ་རི་འདི་ནས་འགྲམ་ར་ཛུ་རི་ལ་འགྲོ་དུས་ཡོད། དེ་རིང་ཅ་ལག་ད་ལྟེང་གི་ལ་ཁོང་ཚོ་ཕར་ལོག་འོ་རེད། ཨ་ནི་see off བྱེད་ག་འགྲོ་ཡིན། ཚང་མ་ལ་སྟོན་གི་སྟོན་གི་བྱུང་ལ། ཏང་གི་འདུག་སྙམ་ཟ་ལབ། ཏང་གི་ཟ་ལབ་ཡིན། ཨ་མ་ཨ་མ་སྙིང་རྗེ། ཞང་ལགས། ཞང་ལགས་ཕེ་རེ་ཤེས་འཁྲབ་དེ་ཤི། ཌའི་སོན་གཉིས་འདུག་དེ་རིང་། ཀ་མ་ཀ་མ་ཚང་མ། ཞང་ལགས་འཆམ་ད། ཨོ་ན་རེ་བ་ལ་ཅི་རེ། མ་བོར་ན་མ་ཚེ་ཚ་ཅི་རེ། མ་བོར་ན་རེ་བ་ལ་ཅི་རེ། མ་བོར་ན་མ་ཚེ་ཚ་ཅི་རེ། ཅོ་ཅི་ད་སི་ཊེབ་འདི་ཅོ་ཅི། ཡ། ཁོ་ད་ཁོང་ཚོ། ད་ཨ་མ་ཏྲ་ལ་ད་ལིའོ་ད་last day རེད་རེད། ཨ་མ་ཏྲ་ལ། ད་ལྟ་མིན་ད་སྐར་མ་20་འདུག་སྐར་མ་20། བ་སི། Last day. ང་ཚོ་སི་ཊེ་ཤན་ལ་སླེབས་ཡོད། ད་དེ་རིང་last day. ཚོགས་ག་འདྲ་ཞིག་ད་ང་ཚོ་གི་ག་ལ་ཡ་ད། ལག་པ་ལག་པ། འཆམ་པོ་ལ་ག་ལ་ཡང་ཚང་མ་མཉམ་དུ་འཛོམས་ནས་ད་དེ་རིང་ཉིན་མོ་last day རེད་ད། ཏྲ་ལ་དང་ལྟེང་གི་ཕར་ལོག་འགྲོ་ཡ་རེད་ལ་པེ་རིས་ལ། ད་ང་ཚོ་དེ་ཧོར་ཛུ་རིག་བྷན་ཧོབ་ལ་སྐྱེལ་ག་སླེབས་ཡིན་ཅེ། གམ་མཉམ་དུ། ཁོ་ད་ལྟ་འགྲོ་གོ། ཡ་ད་ང་ཚོ་འགྲོ་ཁོ་འགྲོ་རེད། སྐར་མ་ག་ཚོད་ད། སྐར་མ་15་འགྲོ་ཆ་ལ་ཤི་ད། ཨ་ཡོ་ཡ། སལ་མན། སྐར་མ་15་ལྷག་སྐར་མ་15། སྐར་མ་15་འགྲོ་ཡིན་ཟེར་ད། སྐར་མ་15་མི་འདུག་སྐར་མ་15་རེད། 14་ལ་14་ལ། ང་ཚོ་འགྲོ་རེད། འགྲོ་རེད། ད་དུང་ལ་ཡིན་པ་ལ། ཟེར་བ་ཅོག་ལ་ཤི་ནོ། ག་ཅི་སི་ཁྱོད་ག་ལེ་ཁ་ལ་ཧར་ཅི་ཁྱོད་ག་ལེ་ཁ་ཡ་འདི། སེམས་པ་ག་ལེ་ཁ་ཡ་འདི་སེམས་པ། ང་ཚོ་ད་འདིར། ད་འདྲེ་རེ Gare de Lyon གི་དེ་ཊེན་ལས་ས་འདུག་ལེ། Gare de Lyon། སེམས་ཞེ་དྲག་སྐྱོ་གི། ཏྲ་ལ་རུ་ལས་བྱ། ཨ་ཏྲ་ལ། གང་དེ་ཇོ། ད་དེ་ནས་མར་འགྲོ་གི་འགྲོ་གི་ཅི་གི་ཤ་ཅ། ཁ། ག་ཚོད་ས། ད་འདི་ནི་ཡང་ཊེན་ཟེར་ཆེ། Voiture number་27། ད་ཡར་འཛུལ་རེད། ད་ག་ཡར་འཛུལ། ཨ་ལས་འཛུལ་དུས་ག་རེ་དགོས་ར། ང་ག་རེ་མིན་ན་འགྲིག། ཡིབ་དེ་ཞིག་གི་གདོང་ངེ་དེ། ད་ང་ཚོ་སྐར་མ་9་འདུག་སྐར་མ་9། ཨ་ཡོ། ལེའུ་དེ་ཚང་མ་ངུ་གཅིག་རྒན་འགྲོ་འགོ་བཙུགས་གི་དེ། ང་ཡོད་གོམ་ནི་དེ་ཡོད་ལྟ་བས། ད་ག་ད་གོམ་ཤ་ཁ་ཟས་སྐྱེ་ག་ནས་ཐ་མ་ཅིག་ལ་གོམ་ཤ་ཁ་ཟས། ཐ་མ་ག་ཚོད་འགྲོ་འདུག་ཁུ་ག་ཚོད་འགྲོ། དེ་མ་རེད་ཐུག་གི་ད་ང་ཚོ། ཡར་ག་ལི་ར་ཡ་ཡར་ག་ཡ་པེ་རིས་ལ་སིང་ལ་ཡ་མ་རེད། པེ་རིས་ལ་ནི་ཁྱེད་མདུན་ངོ་ལ་ལིང་འགྲོ་བ་རེད། ལ་སོག་ལ་སོག་སྐར་མ་2་མ་ནི་མི་འདུག་ ཚེ་རིང་། ཡར་ག་ཤོག་ལོ། སྐར་མ་7་ལ་མ་ཡིན་ནོ། ཨོ། ས་མན་ཏིས་རྒྱ་དང་། ང་ཧག་ཆེ་དེ་ལ་ལ། ཡ་ད་མགྱོགས་བྱེད་ཡིན་ད། ཨ་མ་ཏྲ་ལ་ཟིན་གྱི་ནོར་གི་བའི་ལ་རུ་བཞག་ལ། ནོར་གི་རི་ཀོ་ཌིང་བྱེད་ཨ་མ་བའི་ལ་རུ་བཞག་ལ་ཨ་མ་ཏྲ་ལ། Reise 14, TGV nach Paris Gare de Lyon, Abfahrt 17 Uhr. ལྷན་རྒྱས། ད་རང་ལོ་རྗེས་གྱེན་དུ། Eine Information für Reisende mit dem TGV nach Basel. Reisende ohne Reservation können Sie bitte den Regio 36, Abfahrt 17:36 Uhr am Gleis 17. Ja. France वाला चला गया। ལུག་དེ་ཕྱུག་པོ་ལུག་དེ་ཡ་གཅིག་ཐོན་ད་སྐད་གྲགས་གོ། ཨ་ཡོ་ཡ། འགྲོ་སོང་། ད་ཁོང་ཚང་མ་འགྲོ་སོང་ཡ། ད་ང་ཡི་འགྲོ་ཡིན། ད་ང་ཊེན་སྒུག་བསྡད་ཡོད། ནང་ལ་ཡིན་ཚང་མ་ལོ། ཏྲ་ལ་ཁོང་འགྲོ་དུས་སེམས་པ་ད་ཡོད་གང་སི་ར། ཨ་འདྲ་ཁོར་སྒོམ་ནས་བསྡད་ཡིན་པ་ཅི་ངུ་མེད་ཨ་ཡ། ཅེ་ཊེན་ཨེ་འདྲ་འགྲོ་ར་མིག་ཆུ་ལུག་ལ་ཚ་ས་མགྱོགས་མགྱོགས་ཕྱིན་ཡིན་པ། ཨ་འདྲ་འདྲ་རེད། ཡ་ཡ། ནང་ལིག་ར་བྱེད་ཡོང་། ད་ང་ཊེན་སྒུག་བསྡད་ཡོད། ག་ནོག་ལ་ཡོད། གའིས་ད་ང་ནང་ལ་སླེབས། ནང་ལ་སླེབས། དང་པོ་ངེད་ལ་ང་ཕ་ཛུ་རིག་ལ་ཏིས་རྒྱལ་ས་ལ་ཏིས་སྐོར་ར་རྒྱག་ཡོད། སྐོར་ར་རྒྱག་ཁོང་ཚོ་སྐྱེལ་ཚར་ར་སྐོར་ར་ཏྲེ་ལ་ད་དེང་གི་འགྲོ་ས་ནི་སྐོར་ར་རྒྱག་ཨ་ནི་ཛུ་རིག་བ་ན་ཧྥ་ལ་ཏིས་སྐོར་ར་རྒྱག་ཡིན་པ་ཚོང་ཁང་ཚོ་ལ། ཨ་ནི་འདི་ནི་མར་སླེབས་ཡིན། མར་སླེབས་ར་ནི་ག་ག་ང་སྒུག་བསྡད་ཤག་ག་ག་ནི་ཁ་ལག་འགྲོ་ཅི་ས་ཡིན། ད་ལྟད་མོ་དང་ད་ལྟ་བ་བསྡད་ཡིན་པ། དེ་ག་བི་ལོག་དེ་འདྲ་ལྟ་དེ་ཡིན། ཨ་ནི་ད་ཉལ་ག་འགྲོ་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་འདྲ་ཆགས་ཡོད་མེད་ཧ་མ་སོང་། ད་ཁྱེད་ཚོ་མཐོང་ཡོད་རེད་བ། ཨ་ནི་ད་ང་ཚོ་གི་ལོ་གསར་ནས་བཞིན་ད་ལྟ་བར་དུ་འཛོམས་འཛོམས་བྱེད་མཁན་ཚོ་ད་རྫོགས་རེད། ད་རྫོགས་རེད། ད་ཚང་མ་ད་སོ་སོ་སོ་ལས་ཀ་འགྲོ། སོ་སོ་སློབ་སྦྱོང་བྱེད། ག་རེ་བྱེད་ནས་ད་སོ་སོ་ལམ་ཁ་ལ་འགྲོ་ཡ་རེད། ད་ཡ། བྱིའུ་ཚང་མ་ཚང་འགྲོ་ད། ད་ང་ཚོ་མ་འོངས་པ་ལ་ཡང་ཐུག་ཡས་ཀྱི་རེ་བ་ཡོད་རེད་བ། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཡ་ཨ་ནི་གཞན་པ་ག་ལ་བ་བསམ་སོང་ལབ་ན་ད། ད་དམིགས་བསལ་གྱི་ལན་མི་འདུག་ཨ་ནི་ཁོ་ཚོ་འགྲོ་དུས་ཏིས་ང་ཚོ་ཚང་མ་ཨི་མོ་ཤི་ནལ་འགྲོ་ཏིས་ཆགས་སོང་ཡ། ང་ད་ཡོད་ཁོ་ར་མགོ་མིན་པ་སྙིང་རྗེ་ལེའུ་ད་མིག་ཆུ་བཏང་སོང་ཡ། ཨ་ནི་སེམས་པ་ཆུང་དྲགས་ཡ་སྙིང་རྗེ། ཅི་ད་ནམ་རྒྱུན་ད་ང་ཡི་མིག་ཆུ་ཤོར་འགྲོ་འདུག་ད་རྐང་བཙུགས་བཏང་ཡ་འདྲ་ད་ཁྱད་མ་རེད། སོ་སོ་ཅིག་རོགས་པ་བསུས་ནས་ཉེ་བོ་འགྲོ་ཆ་དུས་ལམ་སང་ཨི་མོ་ཤི་ནལ་ཆགས་ཀྱི་འདུག་ཡ། ཊཆ་འགྲོ་ཆ་ར། འདི་ག་ང་ཚོ་ཊའིམ་སི་པེན་ཡོད་མང་པོ་བྱས་རེད། དེ་བཞིན་ཏིས་ཁ་ལོ་བར་ད་སེམས་པ་སྐྱོ་ངེས་འགྲོ་བྱས་འགྲོ་ཧྲ་བོ་ར། ཨ་ནི་སལ་མན་བེ་ཏིས་ནམ་རྒྱུན་ན་ང་སལ་མན་ངུ་བ་འདི་མཐོང་མ་མྱོང་ཡ། སལ་མན་བེ་ཏིས་ཨི་མོ་ཤི་ནལ་མཐོང་སོང་ཡ། ད་མིག་ཆུ་འདི་བུ་མོ་འགྲོ་ཡོད་ད་བཏང་མར་དེ་ནས་ཅིག་མིག་ཚང་མ་མིག་ཆུ་གང་བྱས་སོང་ཡ། སོ་ཡ་ང་འོ་འགྲོ་ཕིལ་བྱས་སོང་། ཨ་ནི་ཡ་ད་གང་བྱས་ང་ཚོ་ད་ཧྥ་རན་སི་ད་སུད་སི་ད་འགྲམ་འགྲམ་རེད། ང་ཚོ་ཐུག་གི་རེད། ཡ་ག་ལ་ཐུག་གི་རེད་ཡ། ཡ་ཨ་ནི། ང་ཚོ་ཁོང་ཚོ་མ་འགྲོ་སྔོན་ནས་ཡ་ཆུ་ཚོད་2། ཆུ་ཚོད་2་3། ཡིན་གྱི་རེད། སུམ་གཉིས་དང་ཕྱེད་ཀ་གསུམ་འགྲོ། ང་ཚོ་ལྔའི་ནས་འཛོམས་ར། ང་ཚོ་ཊའིམ་སི་པེན་ཌ་བྱེད་ཡིན། ཛུ་རིག་སྤང་ལ་འགྲོ། ལ་ཕིང་ཟ། ང་ཚོ་ཕར་ལ་སྒོར་གཞས་འགྲོ་འཁྲབ། སྐད་ཆ་འགྲོ་བཤད། ཊའིམ་སི་པེན་ཌ་ཡག་པོ་ཕྱིན་ཡོད། ཨ་ནི་སྐྱིད་པོ་བྱུང་སོང་། དེ་ནས་ཁོང་ཚོ་འགྲོ་རེད། ང་ཚོ་སྐྱེས་སྐར་འགྲོ་བཞིན་པ། འོ་དེ་ག་རང་རེད། ཨ་ནི། བེ་བེ་བེ་བེ། བེ་བེ་མིས་ཡུ་ལ་ད་ག་ལ་ད། བེ་བེ་མིས་ཡུ། ཡ་ཨ་ནི། འོ་འདི་འདྲ་རེད། ཨ་ནི་ཏྲ་ལ་ཡི་མིག་ཆུ་བཏང་བྱས་ཟིན་གྱི། ཏྲ་ལ་སེམས་པ་ཆུང་ཆུང་འདུག་ཏྲ་ལ་ཡི་མིག་ཆུ་བཏང་སོང་། ད་ཡིན་ན་ཁྱད་ཡོད་མ་རེད། ང་ཚོ་མི་འདའ་འགྲམ་འགྲམ་ར་ཐུག་གི་ར། ཨེར་པོར་ཚ། ཡིན་ན་ཁྱད་མི་འདུག་ད་ཚང་མ་ལོ་ཨ་ནི་ཚེ་རིང་སང་ཉིན་དུ་མཇལ་ཡོང་། སྐད་ཆ་མང་པོ་མེད་པ་བྱས་མཚམས་བཞག་གོ་དེ་ལ་ཡོད། ཨ་ནི་ཚང་མ་ལོ་བའི། རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། གཟིམ་ཅག་གནང་གོ།